ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་13་དང་། ཕྱི་ལོ་2021་ལོའི་ཟླ་བ་བདུན་པའི་ཚེས་པ་22་རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡོད། ད་རིང་གི་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྔར་ལྷག་བདེ་སྐྱིད་ལྡན་པའི་འཛམ་གླིང་བསྐྲུན་ཕྱོགས་ཀྱི་བརྗོད་གཞིའི་ཐོག་བགྲོ་གླེང་མཛད་གཏན་འཁེལ་བའི་སྐོར་དང་། རྒྱ་གར་དང་ཨུ་རུ་སུ་དབར་ནང་བསྟན་རིག་གཞུང་སྤེལ་རེས་ཀྱི་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་གསར་འགོད་གསལ་བསྒྲགས་ཐེངས་69་པ་དེ་སྤེལ་གནང་བའི་སྐོར། བོན་གཞིས་ས་གནས་འཐུས་ཚོགས་དམ་འབུལ་ལེགས་གྲུབ་བྱུང་བའི་སྐོར་བཅས་ཞུ་གི་ཡིན། ལས་རིམ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བདུན་ཕྲག་རྗེས་མའི་རེས་གཟའ་ལྷག་པའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྔར་ལྷག་བདེ་སྐྱིད་ལྡན་པའི་འཛམ་གླིང་བསྐྲུན་ཕྱོགས་ཀྱི་བརྗོད་གཞིའི་ཐོག་དྲ་ལམ་བརྒྱུད་ནས་བགྲོ་གླེང་མཛད་གཏན་འཁེལ་ཡོད་པ་རེད། དེ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལོན་ཌོན་གྱི་དཔལ་འབྱོར་རིག་པའི་སློབ་གཉེར་ཁང་གི་བདེ་སྐྱིད་ལྡན་པའི་སྤྱི་ཚོགས་བསྐྲུན་ཐབས་ཀྱི་ལས་གཞི་སྡེ་ཚན་གྱི་ཚོགས་གཙོ་སྐུ་ཞབས་Professor Lord Richard Layard དང་ལྷན་དུ་སྔར་ལས་ལྷག་པ་བདེ་སྐྱིད་ལྡན་པའི་སྤྱི་ཚོགས་བསྐྲུན་ཕྱོགས་སྐོར་ལ་བགྲོ་གླེང་མཛད་གཏན་འཁེལ་འདུག། མཛད་འཆར་འདི་བཞིན་སྔར་ལམ་བཞིན་བོད་རྒྱ་དབྱིན་གསུམ་གཙོ་བོ་གྱུར་པའི་སྐད་རིགས་སྣ་མང་ཐོག་ནས་གསུང་སྒྱུར་གྱིས་དྲ་ལམ་བརྒྱུད་ནས་ཐད་ཀར་རྒྱང་སྲིང་ཞུ་གནང་རྒྱུ་དང་། དུས་ཚོད་དེ་བདུན་ཕྲག་རྗེས་མའི་རེས་གཟའ་ལྷག་པའི་ཉིན་གྱི་རྒྱ་གར་གྱི་སྔ་དྲོ་ཆུ་ཚོད་9་པ་ནས་10་པ་བར་རེད་འདུག། གཞན་ཡང་ཡོང་རྒྱུ་བསྡད་པའི་མཛད་འཆར་ཁག་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་8་པའི་ཚེས་པ་4་ཉིན་བྱམས་བརྩེ་དང་བུད་མེད་ཅེས་པའི་བརྗོད་གཞི་ཐོག་བཀའ་སློབ་སྩལ་རྒྱུ་དང་། ཕྱི་ཟླ་8་པའི་ཚེས་པ་11་ཉིན་ཨིན་ཌོ་ནེ་ཤི་ཡ་རྒྱལ་ཡོངས་སློབ་གྲྭ་ཁག་གི་སློབ་ཕྲུག་རྣམས་ལ་སྐྱེས་རབས་ཀྱི་གསུང་ཆོས་བཀའ་དྲིན་སྩལ་གནང་རྒྱུ་རེད་འདུག། ཨུ་རུ་སུ་རྒྱལ་ས་མོ་སི་ཀོར་རྟེན་གཞི་བྱས་པའི་རྒྱ་གར་གྱི་གཞུང་ཚབ་ལས་ཁང་དང་། ཨུ་རུ་སུའི་ཚན་རིག་ཤེས་ཡོན་བསྟི་གནས་ཁང་། ད་ག་ནང་བཞིན་ཝི་ཝེ་ཀ་ནན་ད་རྒྱལ་སྤྱིའི་ཐེབས་རྩ་ཁང་བཅས་ཐུན་མོང་གི་གོ་སྒྲིག་འོག་དྲ་ལམ་བརྒྱུད་ནས་རྒྱ་གར་དང་ཨུ་རུ་སུ་དབར་ནང་བསྟན་རིག་གཞུང་སྤེལ་རེས་ཞེས་པའི་བརྗོད་གཞིའི་ཐོག་ལ་ཚོགས་འདུ་སྐོང་ཚོགས་གནང་འདུག། དེ་ཡང་ཨུ་རུ་སུར་རྟེན་གཞི་བྱས་པའི་རྒྱ་གར་གྱི་གཞུང་ཚབ་ཆེན་མོ་སྐུ་ཞབས་D.B. Venkatesh Varma ལགས་ཀྱིས་ཚོགས་འདུ་དབུ་འབྱེད་ཀྱི་གསུང་བཤད་གནང་སྐབས། ཕྱོགས་གཉིས་ཀྱི་རྒྱལ་ཁབ་ཕན་ཚུན་དབར་འབྱུང་འགྱུར་ཤེས་ཡོན་དང་རིག་གཞུང་། ཚན་རིག་ཉམས་ཞིབ་བཅས་ཀྱི་ཐད་ལ་མཉམ་འབྲེལ་ཇི་ལྟར་གནང་ཐུབ་པའི་ཐབས་ལམ་སྐོར་ལ་གྲོས་བསྡུར་གནང་ཆེད་དུ་ཡིན་ཞེས་གསུངས་པ་དང་། འདི་ནི་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་ནང་པའི་ཤེས་ཡོན་དེ་བཞིན་རྒྱ་གར་ཙམ་དུ་མ་ཟད་རྒྱལ་སྤྱིའི་སྟེང་ལ་དར་སྤེལ་གཏོང་ཐབས་ཀྱི་སྲིད་བྱུས་ཤིག་ཡིན་སྐོར་གསུངས་གནང་འདུག། Prime Minister Modi visited Saint Petersburg in 2017. And one of the new dimensions of our engagement with Russia, our special and privileged strategic partnership, is to bring in the dimension of interregional cooperation. རུ་སོག་བོད་ཀྱི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་ཨུ་རུ་སུ་དང་རྒྱ་གར་དབར་དཔལ་འབྱོར་དང་ཆབ་སྲིད་ཀྱི་འབྲེལ་ལམ་ཙམ་མིན་པར། ནང་བསྟན་གྱི་འབྲེལ་བ་ཡང་གཏིང་ཟབ་ཡོད་སྐོར་གསུངས་པ་དང་། ནང་པའི་བསྟན་པ་འདི་བཞིན་རྒྱ་གར་ནས་བོད་ལ་དར། བོད་ནས་སོག་ཡུལ་ལ་དར། དེ་ནས་ཨུ་རུ་སུར་དར་བའི་རྒྱ་གར་དང་ཨུ་རུ་སུ་དབར་གྱི་འབྲེལ་བའི་སྐོར་ལ་གསུངས་པ་དང་ཆབས་ཅིག་ནང་བསྟན་རིག་གཞུང་སྤེལ་རེས་ཀྱི་ལས་གཞི་འདིའི་ཐོག་བོད་མིའི་སྒྲིག་འཛུགས་ནས་མཐུན་འགྱུར་ཞུ་ཐབས་གནང་རྒྱུ་ཡིན་པ་གསུངས་གནང་འདུག། So I think here the relationship between India and Russia is not only political and economic, but also in the field of spirituality as well. ཚོགས་འདུའི་ཐོག་གཏམ་བཤད་གནང་མཁན་མི་སྣ་ཁོངས་སུ་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་དང་། ད་ག་ནང་བཞིན་བོད་རིག་པ་བ་དང་། རྒྱ་གར་དང་ཨུ་རུ་སུའི་ཁྱད་མཁས་པ་ཁག་ཅིག་མཉམ་ཞུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་རེས་གཟའ་ཕུར་བུ་འཆར་ཅན་རང་རེའི་བོད་མིའི་སྤྱི་ཚོགས་ནང་ཏོག་དབྱིབས་གཉན་རིམས་ཀྱི་གནས་སྟངས་ཇི་ཆགས་ཐད་ལ་གསར་འགོད་གསལ་བསྒྲགས་སྤེལ་བཞིན་ཡོད་པ་ལྟར། ད་རིང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་གིས་གསར་འགོད་གསལ་བསྒྲགས་ཐེངས་69་པ་དེ་སྤེལ་གནང་ཡོད་པ་རེད། དེ་ཡང་གསར་འགོད་གསལ་བསྒྲགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་དབུས་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་གཙོ། འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས། འདས་པའི་བདུན་ཕྲག་གཉིས་ལྷག་ཙམ་གྱི་རིང་ནས། རྒྱ་གར་དང་བལ་ཡུལ་གཉིས་ནང་གི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་ནད་པའི་གྲངས་ཀ་བསྐྱར་དུ་འཕར་བཞིན་འདུག་པ་དང་། ལྷག་པར་དུ་ནད་རླབས་གསུམ་པ་མགྱོགས་པོ་སླེབས་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པས། དེ་དོན་ས་གནས་སོ་སོའི་ནང་སྔ་ས་ནས་དགོས་མཁོའི་ཅ་དངོས་མཐུན་རྐྱེན་རིགས་གསོག་འཇོག་གིས་གྲ་སྒྲིག་བྱེད་དགོས་པ་གསུངས་གནང་སོང་ལ། ཕྱི་རྒྱལ་ཁག་ཏུ་བཞུགས་པའི་བོད་རིགས་སྤུན་ཟླ་རྣམས་དང་། ད་ག་ནང་བཞིན་ས་གནས་སོ་སོར་དགོན་སྡེ་བླ་བྲང་ཁག་དང་ཚོགས་པ་སོགས་ནས་ཐད་ཀར་མཐུན་འགྱུར་རོགས་རམ་གནང་མཁན་སོགས་ཡོངས་ལ་བསྔགས་བརྗོད་རྒྱ་ཆེ་དང་བཅས་བོད་མིའི་སྒྲིག་འཛུགས་ཐོག་ནས་ཐུགས་རྗེ་ཆེ་ཞུས་གནང་སོང་། ད་ཡིན་ནའི་དམིགས་བསལ་གྱི་ད་རིང་བོད་མིའི་སྒྲིག་འཛུགས་དང་ལྷག་པར་དུ་ཏོག་དབྱིབས་གཉན་རིམས་19གི་ལས་དོན་ཚོགས་ཆུང་གི་ཚོགས་གཙོའི་གི་མིང་ཐོག་ནས་ཕྱི་རྒྱལ་ལ་བཞུགས་མཁན་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། རྣམ་པ་ཚོའི་ངོས་ནས་ཛ་དྲག་གི་གནས་སྟངས་སྐབས་ལ་ཕྱག་རོགས་གནང་མཁན་ཚང་མ་དང་། ལྷག་པར་དུ་སོ་སོའི་གི་རང་མགོ་རང་གིས་ཐོན་བྱས་ནས་སོ་སོའི་གི་གཉེན་ཉེ་རིང་སྤུན་ཀྱག་ཕ་མ་ཚང་མ་རྒྱ་གར་ནང་ལོགས་ལ་ཡ་ཕྱག་དངུལ་བཏང་བྱས་ནས་ཅིག་སློང་མ་དགོས་བྱུང་བ་དང་། ཨ་ནི་ཅིག་འཚོ་ཐབས་སྐྱོ་པོ་མ་བྱུང་བའི་གི་གནས་སྟངས་བྱུང་བ་འདི་གའི་འདི་རྣམ་པ་ཚོ་ཕྱི་རྒྱལ་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་ཐུགས་རྗེ་ཆེ་བྱས་བྱས་ནས་ཞུ་སྙིང་བྱུང་། དེ་ག་ནང་བཞིན་ང་ཚོས་ཏོག་དབྱིབས་གཉན་རིམས་19གི་ལས་དོན་ཚོགས་ཆུང་གིས་ཤེས་པ་དང་མ་ཤེས་པ། ས་གནས་འགོ་འཛིན་ལས་ཁུངས་དང་སྨན་ཁང་དང་ཐད་ཀར་ཆ་གཅིག་རོགས་པ་བྱེད་པ། རོགས་པ་བྱེད་མཁན་མང་པོ་ཞེ་པོ་ཅིག་བྱུང་ཤག་འདི་གས་ཚང་མ་ང་ཚོས་ཁ་སང་སྔོན་མ་ཡི་ཐེངས་གཅིག་ང་ཚོས་ཞུས་ཚར་བ་ཡིན། རེ་རེ་བྱས་ནས་མཚན་སྨོས་པ་འདྲ་བྱས་ན་སྨོས་ཚོད་མེད་པ་འདྲ་བོ་ཅིག་རེད་ཤག་འདི་གས་དེ་མང་ཐེངས་མང་དྲགས་ནས་སྒོར་མོ་1000སྤྲད་མཁན་ནས་བྱས། ཀོན་སེན་ཊེ་ཊེཌ་གཅིག་སྤྲད་མཁན་ནས་བྱས། ཨ་ནི་འབུམ་མང་པོ་སྤྲད་མཁན་ཆ་ཚང་འདྲ་བོ་ཅིག་ང་ཚོ་ས་གནས་དང་དབུས་དང་ཚང་མ་གཅིག་བགྲངས་པ་འདྲ་བྱས་ན། དེ་གས་ཚང་མ་ངས་ཕྱོགས་བསྡོམས་བྱས་ནས་དགོན་པ་བླ་བྲང་། མི་སྒེར་པ་བླ་མ་སྤྲུལ་སྐུ་ཚང་མས་ཀྱི་རོགས་པ་གནང་པ་འདི་སྙིང་ཐག་པ་ནས་ཐུགས་རྗེ་ཆེ་བྱས་བྱས་ནས་འདི་ང་ཚོས་ཞུ་སྙིང་བྲོ་སོང་། ལྷག་པར་དུ་གསར་འགོད་གསལ་བསྒྲགས་ཐོག་འདས་པའི་བདུན་ཕྲག་གཉིས་གསུམ་ནང་ཏོག་དབྱིབས་གཉན་རིམས་ཕོག་མཁན་བོད་མི་མང་དུ་ཕྱིན་འདུག་པ་དང་། ལྷག་པར་དུ་ད་ལན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སླར་དང་ལུགས་བསམ་གཞིས་ཆགས་གཉིས་སུ་ནད་པའི་གྲངས་ཀ་འཕར་ཡོད་པ་གསུངས་གནང་སོང་། འདིའི་སྐོར་ལས་དོན་ཚོགས་ཆུང་གི་གསར་འགོད་འབྲེལ་མཐུད་པ་བོད་ལུགས་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་གྲངས་ཀ་སྒྲོག་སྦྱང་གནང་གསལ། ད་ལྟ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཏོག་དབྱིབས་གཉན་རིམས་19གི་ནད་གཞི་གསར་པ་ཕོག་མཁན་གྲངས་ཀ་དེ་ཞུས་པ་ཡིན་ན། ད་རིང་བདུན་ཕྲག་ནང་ལ་མི་182འདུག་ཆགས་བསྡད་ཀྱི་འདུག་ད་རིང་བདུན་ཕྲག་དེ་ལ་བློ་ཕམ་པའི་གནས་ཚུལ་ཞིག་ལ་ད་ལྟ་ནད་གཞི་འདིའི་རྐྱེན་པས་འདས་གྲོངས་སོང་བའི་མི་གྲངས་དེ་མི་གསུམ་ཆགས་བསྡད་ཀྱི་འདུག་ད་ལྟའི་ཆ་ལ་ད་ཨེག་ཊིབ་ཀེ་སེས་ནད་མནར་བཞིན་པའི་གི་ནད་གཞི་ཕོག་པའི་གྲངས་ཀ་གསར་པ་ཕོག་པའི་གྲངས་ཀ་ཚད་མཐོ་ཤོས་དེ་ད་སྦེལ་ཀོབ་ལུགས་བསམ་དང་བདེ་སླར་ཁུལ་ལ་མི་174ཙམ་ཅིག་དེ་འདྲའི་འདུག་ཆགས་བསྡད་འདུག་ཞུ་ཡས་ཡིན། སྤྱིར་ད་ལྟའི་ཆར་སྤྱི་ཚོགས་གང་སར་སྔོན་ཁབ་བརྒྱབ་ཚར་ཡིན་བསམ་སྟེ་ལྷོད་གཡེང་གཏོང་བཞིན་པ་དང་། གཉེན་སྟོན་སོགས་འདུ་འཛོམས་རིགས་མང་དུ་འབྱུང་བཞིན་པ། ད་ག་ནང་བཞིན་གལ་ཆེའི་ལས་དོན་ཆེད་དུ་འགྲིམ་འགྲུལ་གནང་དགོས་པ་སོགས་ཀྱི་རྐྱེན་གྱིས་ནད་པའི་གྲངས་ཀ་འཕར་བཞིན་ཡོད་སྐོར་ཕྱི་ལུགས་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་འདི་ལྟར་གསུངས་གནང་སོང་། མང་པོ་ཅིག་གིས་ད་ལྟ་ཁབ་གཉིས་བརྒྱབ་ཚར་ཡིན་ཟེར་བྱས་ཅིག་བློ་བདེ་པོ་བྱས་བྱས་ཞུ་ཡས་འདི་བྱས་བྱས་ཨ་ནི་སྣང་མེད་བཏང་ཕན་ཚུན་ཅིག་ཕྱི་ལོགས་ལ་འགྲོ་དུས་ཁ་རས་མ་གོན་ཡ་བྱས་ཕན་ཚུན་བར་བར་ཐག་མ་ཉར་ཡ་དེ་འདྲའི་གི་དཀའ་ངལ་ཅིག་འཕྲད་དུས་དེའི་གི་ཅིག་སྣང་བ་ཐག་ཅིག་ད་ཁབ་བརྒྱབ་ཚར་ཡིན་ན་ཚ་ན་གི་མ་རེད་བསམ་བྱས་དེ་འདྲའི་གི་ཅིག་འཐུས་ཤོར་མེད་འགྲོ་བསམ་བསམ་འདྲ་བོ་ཞིག་འདུག་ཡིན་པ་ནི་རྣམ་པ་ཚོ་སོ་སོའི་ངོས་ནས་ད་དེ་ཏོག་དབྱིབས་ན་ཚ་མེད་འགྲོ་ཟེར་སྔོན་ནས་དོགས་ཟོན་བྱས་པ་ལ་བྱས་ན། གཞིས་ཆགས་དང་མང་ཚོགས་ནང་ལ་མ་ཁྱབ་པའི་ཏན་ཏན་དགེ་མཚན་ཞིག་འདུག་འདི་ཡིན་ཙང་རྣམ་པ་ཚོ་ངོས་ནས་ཅིག་ནད་རྟགས་ཡོད་པ་དེ་འདྲ་ཡིན་ན་ཅིག་ཆང་ས་ཐུགས་སྤྲོ་དེ་འདྲ་ལ་ཡ་དེ་འདྲའི་ཞུས་པ་འདྲ་ཅིག་ཡིན་ནའི་གས་དེ་འདྲའི་ཐོག་ལ་ཡ་མ་ཕེབས་རོགས་གྱིས། ང་ནད་རྟགས་དེ་འདྲ་འདུག་ཕལ་ཆེར་ང་ཡོད་པ་ཅིག་ཡོད་ས་རེད་བསམ་བསམ་དེ་འདྲའི་དོགས་པ་འདུག་འདི་ཡིན་ཙང་མ་ཡོང་ན་ཡག་ག་འདུག་ཟེར་ཅིག་འདི་སྔོན་ནས་ཞུས་ན་ཡག་ག་མེད་འགྲོ་བསམ་བསམ་འདྲ་བོ་ཅིག་ཁ་ཤས་ཡང་དེ་འདྲའི་ཞུས་མ་ཐུབ་པ་བྱས། ཅིག་མཛད་སྒོ་དེ་འདྲའི་དང་ཅིག་ནང་མི་ཐུག་འཕྲད་དང་དེ་འདྲའི་ལ་ཡ་ཅིག་ད་མི་གྲོངས་འགྲོ་དུས་ཡང་ཅིག་མ་འགྲོ་ན་ཡག་པོ་ཡོད་མ་རེད་ཟེར། དེ་འདྲའི་གི་ཅིག་སེམས་པ་ཆུང་ཆུང་དེ་འདྲའི་བྱས་བྱས་འདིའི་ཐོག་ལ་ཡིན་ན་ན་ཚ་ཕར་ཚུར་འགོས་བྱས་ཅིག་ཕན་ཐོགས་པ་ལས་གནོད་སྐྱེལ་མཁན་བཟོ་འདྲ་ཅིག་དེ་འདྲའི་ཆགས་འགྲོ་གི་འདུག་ཡིན་ཙང་དེ་ཡིན་ཙང་རྣམ་པ་ཚོ་ཚང་མའི་ངོས་ནས་སོ་སོ་ནད་རྟགས་ཡོད་པ་འདྲ་ཅིག་ཡིན་ན་སོ་སོ་རང་ཁྱིམ་ལ་ཡ་ཟུར་བཀག་བཞུགས་བྱས་དེའི་རྗེས་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་བརྟག་དཔྱད་གནང་ཡ་དཔེ་གལ་ཆེན་པོ་རེད་ཤག་ཡང་ཉེ་དུས་ཕྱི་ཚེས་16རེས་གཟའ་པ་སངས་ཉིན་སྐབས་10པའི་བོན་གཞིས་ས་གནས་འཐུས་ཚོགས་ཀྱི་དམ་འབུལ་ལེགས་གྲུབ་བྱུང་གནང་འདུག་དེ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་གིས་སྐབས་དགུ་པའི་རྡོར་ལམ་གྱི་བོན་གཞིས་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཟུར་པ་གཡུང་དྲུང་འཆི་མེད་ལགས་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་སྟེ། སྐབས་10པའི་འདེམས་ཐོན་ས་གནས་འཐུས་ཚོགས་ཀྱི་ཚོགས་མི་11དང་། དེ་དག་གི་ཁོངས་ནས་ཚོགས་གཙོ་བཀྲ་ཤིས་རྡོ་རྗེ་ལགས་དང་ཚོགས་གཞོན་ཤེས་རབ་གྲགས་པ་ལགས་བཅས་ནས། འཕྲལ་སེལ་ས་གནས་ཁྲིམས་ཞིབ་པའི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་གྱི་ལས་རིམ་ཆ་ཚང་བ་གཤམ་གྱི་དྲ་ཚིགས་ཁག་གི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།